ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ་ད། ཉི་མ་ཁ་ཤས་གོང་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐོག་ལ་དམིགས་བསལ་གྱི་སྒོ་ཁྲལ་དང་འབྲེལ་བའི་གི་ཁོ་རང་གི་བརྡ་ལན་ཟེར་ན་རེད། ཉེན་བརྡ་ཆེན་པོ་ཅིག་སྤྲད་པའི་གི་དེ་འདྲ་གི་གནས་ཚུལ་ཐོན་དེ་རེད། དེ་ལ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཡ་ལན་ག་རེ་སྤྲད་ཀྱི་འདུག་དེའི་གི་རྗེས་ལ་ཨ་ནི་ད་ཁ་རྩང་ཁ་ཉིན་མོ་གཟའ་ཉི་མ་དེ་ལ་ཨ་མི་རི་ཀ་གི་སྲིད་འཛིན་ཨ་ནི་བསྐྱར་དུ་དེ་དང་འབྲེལ་བའི་སྐད་ཆ་བཤད་པའི་གི་ཐོག་ནས་སྔོན་མ་དང་སྐད་ཆ་མི་འདྲ་བ་རྦད་དེ་མར་ཅིག་འཇམ་རུ་འགྲོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད། དེ་ཤ་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་10པའི་གི་ཚེས་པ་10ཡི་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་གྱིས་དེ་སྔོན་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཚོང་ཟོག་དང་འབྲེལ་བའི་ཐོག་ལ་སྒོ་ཁྲལ་ཐོལ་པར་100%་རྒྱག་རྒྱུ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དང་། དེ་ཡང་ཕྱི་ཟླ་11པའི་གི་ཚེས་པ་1ནས་ལག་བསྟར་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད། སྐབས་དེ་དུས་ཁོ་རང་བཤད་རྒྱུ་དེ་འདྲ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ཅིག་ཁོ་རང་ཚོ་ནང་ལོགས་ལ་རྒྱལ་ཁབ་གཞན་པ་དེ་ཚོ་གི་ད་དངོས་ཟོག་ཅི་ཟེར་གི་རེད། ཁོ་ཅིག་ཕྱིར་འདྲེན་བྱེད་དགོས་ན་དེ་ལ་དམིགས་བསལ་གྱི་ཁོ་རང་ཚོ་གི་ངོས་ནས་སྟངས་འཛིན་བྱས་པའི་གི་ཡིག་ཆ་དེ་འདྲ་དགོས་པ་མ་ཟད། ཨ་ནི་མཉམ་དུ་ལས་ས་གོ་ལ་ནང་དཀོན་པའི་གི་གཏེར་རྫས་དེ་འདྲ་མང་པོ་ཅིག་ད་ཕྱི་ལོགས་ལ་ཕྱིར་འདྲེན་བྱེད་རྒྱུ་ཟེར་གི་རེད་པ། དེ་འདྲ་བཀག་སྡོམ་བྱས་པའི་གི་ད་རྒྱུ་མཚན་དེ་ཡིན་དུས་ཙམ་པ་དེ་འདྲ་ཡིན་ན་ཧ་ལས་པ་གི་འཁོན་འཛིན་ཅན་གྱི་བྱ་སྤྱོད་ཅིག་དང་། དེ་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གཙོ་བོ་དེ་འཛམ་གླིང་དེ་ཁོ་རང་ཚོ་གི་གཏའ་མ་ནང་ལོགས་ཉར་ཡག་གི་དེ་འདྲ་གི་ཆགས་ཀྱི་ཡོད་རེད་ཟེར། ད་གཙོ་བོ་འདི་འདྲ་ཅིག་རེད་ཟེར་ནས་སྐྱོན་བརྗོད་ཧ་ལས་པ་གི་ཆེན་པོ་བྱས་ཡོད་པ་ཟེར་གི་རེད་པ། ཌོ་ནལ་ཁྲོམ་གྱིས་དེ་འདྲ་གི་སྐད་ཆ་བཤད་རེད། ད་དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་དམིགས་བསལ་གྱི་ཡ་ལན་ངན་པ་དེ་འདྲ་སྤྲད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་རེད། ད་དེ་འདྲ་ཅིག་རེད་ཡོང་དུས་རིམ་གྱིས་ཨ་ནི་ཌོ་ནལ་ཁྲོམ་གྱིས་བསྐྱར་དུ་དེ་དང་འབྲེལ་བའི་གི་གཟའ་ཉི་མ་དེ་ལ་ཁོ་རང་གི་གནས་ཚུལ་ཅིག་ཅི་ཟེར་གི་རེད་གོ། ད་གསར་འགོད་གསལ་བསྒྲགས་གི་ཐོག་ལ་ད་ཅིག་གསར་འགོད་པ་དེ་ཚོ་གི་སྐད་ཆ་དྲིས་འཇོག་ལན་རྒྱོབ་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་པ་དེ་རེད། ད་དེ་སྐབས་སུ་ཁོ་རང་གི་སྐད་ཆ་བཤད་པའི་སྐབས་སུ་སྔོན་མ་དང་མི་འདྲ་བ་གི་སྐད་ཆ་དེ་རྦད་དེ་འཇམ་རུ་ཞིག་སོང་གི་དེ་འདྲ་གི་གནས་ཚུལ་ཡིན་པ་མ་ཟད་པའི་གི་ཁོ་རང་གི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་སྒེར་གཅོད་པ་ཞི་ཅིན་ཕིང་ལ་ཨ་ནི་ཅིག་རྦད་དེ་བསྟོད་བསྔགས་འདྲ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ། དཔེར་ན་ཁོ་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་འགོ་གཙོ་ཞི་ཅིན་ཕིང་འདྲ་དེ་ཡིན་ན་ཧ་ལས་པ་གི་ཅི་ཟེར་གི་རེད་གོ། ཅིག་གུས་ཞབས་ཆེན་པོ་འོས་པའི་གི་དེ་འདྲ་གི་མི་ཅིག་རེད་ཟེར་ཡག་གི། ད་གང་ལྟར་དེ་འདྲ་གི་རྗེས་སུ་ཡི་རང་བྱེད་རྒྱུ་དང་། ཨ་ནི་ཨ་མི་རི་ཀ་གིས་རྒྱ་ནག་ལ་ཅིག་རོགས་པ་བྱེད་རྒྱུ་རེད་མ་གཏོགས་པའི་གི་གནོད་རྩ་བ་ཉིད་ནས་བྱེད་ཡག་གི་འདོད་པ་མེད་ཟེར་རྒྱུ་འདྲ་དང་། གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཅིག་བཤད་ནས་སྔོན་མ་གི་སྐད་ཆ་དང་ད་རེས་ཁོ་རང་གི་རྗེས་ལ་སྐད་ཆ་བཤད་རྒྱུ་ཡིན་རེད་ན་རྦད་དེ་མ་འདྲ་བ་གི་རྗེས་ཀྱི་སྐད་ཆ་དེ་འདྲ་ཡིན་ན་རྦད་དེ་འཇམ་རུ་འགྲོ་རྒྱུ་ཟེར་གི་རེད་པ། ཉམས་དམའ་རུ་འགྲོ་རྒྱུ་གི་དེ་འདྲ་གི་སྐད་ཆ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་དང་མཉམ་དུ་ལས་ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལབ་ཡ་འདི་གིས་ཌོ་ནལ་ཁྲོམ་གི་སྐད་ཆ་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་སྐད་ཆ་ག་རེ་བཤད་གི་འདུག་ཟེར་དུས་ཙམ་པ། ད་དེ་སྔོན་ཌོ་ནལ་ཁྲོམ་གིས་ཅི་ཟེར་གི་རེད་གོ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཧ་ལས་པ་གི་ཚིག་སྡུག་ཅག་བེད་སྤྱོད་གཏོང་རྒྱུ་དང་དེ་འདྲ་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་རེད་པ། དེ་ཡིན་ཙམ་པ་ད་དེ་དངོས་གནས་དྲང་གནས་ཀྱི་ཅིག་ཌོ་ནལ་ཁྲོམ་གིས་རྒྱ་ནག་ལ་ཅི་ཟེར་གི་རེད་གོ། ཅིག་ད་གནོད་བྱེད་རྒྱུ་དང་དེ་འདྲ་གི་འབྲེལ་བ་ཐོག་ནས་མ་ཡིན་པ་དེ་འདྲ་ཡིན་ན། གཙོ་བོ་ད་ཨ་མི་རི་ཀ་ནང་ལོགས་རྒྱལ་ཡོངས་ནང་ལོགས་ཛ་དྲག་ཅིག་འཁེལ་བའི་རྒྱུ་མཚན་དང་། ཨ་ནི་ཨ་མི་རི་ཀ་ནང་ལོགས་ལ་ཅི་ཟེར་གི་རེད་གོ། རང་རང་སོ་སོ་གི་ད་ཅིག་འདང་ངེས་ཤེས་པ་གི་ད་དམིགས་བསལ་གྱི་དཔལ་འབྱོར་དང་འབྲེལ་བའི་གི་ཐོག་དེ་འདྲ་གི་ཡོང་ཡག་གི་རྒྱུ་མཚན་ཅིག་ལ་ཡིན་པའི་གི་དེ་འདྲ་གི་བཤད་ཡོད་རེད། ད་དབྱིན་ཇི་ནང་ལབ་པ་ཡིན་ན་National Emergency ལབ་ཡ་འདྲ་དང་། ཡང་ན་Self Sufficient ལབ་ཡ། ད་དེ་འདྲ་གི་རྒྱུ་མཚན་རེད་མ་གཏོགས་རྒྱ་ནག་ལ་ཅིག་གནོད་བྱེད་རྒྱུ་དེ་འདྲ་གང་ཡང་མེད་ཚུལ་བཤད་ཡོད་པ་དང་མཉམ་དུ། མཐའ་མ་དེ་ལ་ཁོ་སྐད་ཆ་ག་རེ་བཤད་ཡོང་འདུག་ཟེར་དུས་ཙམ་པ། མཐའ་མ་དེ་ལ་གལ་སྲིད་ཨ་ནི་ཅིག་དམིགས་བསལ་གྱི་སྒོ་ཁྲལ་དང་ཚོང་དང་འབྲེལ་བའི་གི་དེ་འདྲ་གི་དམག་འཁྲུག་དངོས་སུ་ད་བྱུང་བ་ཡིན་ན། ཨ་ནི་དེའི་གི་ཐོག་ནས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཨ་ནི་ཅིག་ལག་ཆ་འདྲ་མ་སོང་ན་རྦད་དེ་རྒྱ་ནག་ལྷག་ཙམ་གི་མང་བ་ཡོད་ཚུལ་གི་ཁོ་རང་གིས་ཨ་ནི་ཅིག་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ད་གོ་བ་ལོག་སྒྲུབ་འདྲ་ཅིག་རེད་བསྡད་དུས། ཨ་ནི་དེའི་གི་ཐོག་ནས་ཨ་ནི་གྲོས་མོལ་བྱེད་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་ཟེར་ཡ་གི་ཁོ་རང་གིས་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་རེད། ད་དེ་དང་འབྲེལ་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ངོས་ནས་ཡ་ལན་ད་དམིགས་བསལ་གྱི་བཞི་འདྲ་ཅིག་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ད་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གི་ཚོང་འབྲེལ་གྱི་ད་ལས་ཁུངས་ཟེར་གི་རེད་པ། Commercial Ministry ལབ་ཡ་འདིའི་གི་ངོས་ནས་ཁོ་རང་ཚོ་གི་ངོས་ནས་ག་རེ་བཤད་ཡོད་རེད་ཟེར་ན། ད་རེས་ཀྱི་ཌོ་ནལ་ཁྲོམ་གྱིས་100%ཅིག་སྒོ་ཁྲལ་རྒྱག་རྒྱུ་ཟེར་ཡ་དེ་དང་སྡིགས་ར་བསྐུལ་རྒྱུ་དེ་ཚོ་ཡིན་ན་རྦད་དེ་ཁོ་རང་ཅི་ཟེར་གི་རེད་གོ། ཅིག་ད་འགལ་འཛོལ་ཅན་གྱི་ཨ་ནི་ཅིག་ལག་རྟགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་གི་ཡོད་རེད། Wrong practice ལབ་ཡ་དེ་འདྲ་ཅིག་མ་གཏོགས་གཞན་པ་གང་གས་ཅིག་མ་ཡིན་པ། དེ་ཡིན་ཙམ་པ་དེ་ལ་དཔག་པའི་གི་ཨ་ནི་ཅིག་ཁོ་རང་ཚོ་གི་ཡ་ལན་སྤྲད་རྒྱུ་རེད་མ་གཏོགས་པའི་གི་ཕྱིར་སྣོན་བྱེད་རྒྱུ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་ཡ་གི་དེ་འདྲ་གི་ཡ་ལན་ཅིག་སྤྲད་ཡོད་པ་རེད། དེ་དང་མཉམ་དུ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་ད་ཕྱི་འབྲེལ་ལས་ཁུངས་ཟེར་ན་ཕལ་ཆེར་འགྲིག་གི་མེད་འགྲོ། Foreign Ministry ལབ་ཡ་དེ་རེད། དེའི་གི་ད་ལྟ་གི་ཅི་ཟེར་གི་རེད། མགྲིན་ཚབ་པ་ལིན་ཅང་ལབ་ཡ་དེ་རེད་པ། ད་དེ་གི་སྐྱག་རྫུན་མང་པོ་བཤད་བསྡད་གི་རེད། ནམ་རྒྱུན་འདི་གི་ག་རེ་བཤད་ཡོད་རེད་ཟེར་ཙམ་པ། ད་དེའི་གི་ཨ་ནི་ཅིག་ད་རེས་ཀྱི་ཌོ་ནལ་ཁྲོམ་གི་འདི་འདྲ་བཤད་རྒྱུ་དེ་ལ་ཨ་ནི་མཐའ་གཅིག་ཏུ་ཅི་ཟེར་གི་རེད་གོ། ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་གི་ངོས་ནས་ཨ་ནི་ཅིག་ངོས་ལེན་མེད་པ། དེ་ལ་སྐྱོན་བརྗོད་ བྱེད་རྒྱུ་དེ་ཡང་རྒྱུ་མཚན་གཙོ་བོ་དེ་ཁྲིམས་མཐུན་གྱི་ཐོག་ནས་ཅི་ཟེར་གི་རེད་གོ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁྲིམས་མཐུན་གྱི་ཐོག་ནས་རང་དབང་དང་ཨ་ནི་ཅིག་དམིགས་བསལ་གྱི་ཁེ་ཕན་ཚོང་གི་འབྲེལ་བའི་ཐོག་ནས་དེ་འདྲ་གི་ཆེད་དུ་ཨ་ནི་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཨ་ནི་ཁོ་རང་ཚོ་གིས་དེ་ལ་ངོས་ལེན་རྩ་བ་ཉིད་ནས་མེད། དེ་མཐའ་གཅིག་ཏུ་ནོར་བ་རེད་མ་གཏོགས་འགྲིག་པ་རྩ་བ་ཉིད་ནས་མེད་ཚུལ་དེ་འདྲ་ཅིག་བཤད་ཡོད་པའི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ལ་བཞི་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཤད་རྒྱུ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ད་རེས་འདི་འདྲའི་གི་ཅིག་ཨ་མི་རི་ཀ་གི་བྱེད་སྟངས་འདི་འདྲ་ཡིན་ན་ཧ་ལས་པ་གི་ངོས་ལེན་མི་ཐུབ་ཡག་གི་གནད་དོན་དེ་འདྲ་ཅིག་ཡིན་པ་མ་ཟད་པའི་གི་ཨ་ནི་ཅིག་ལམ་ཀ་འདི་ལྟ་བུ་ཡིན་ན་ཨ་ནི་ཅིག་ནོར་འཁྱོག་ཅིག་མ་གཏོགས་གང་ཡང་མ་ཡིན་པ། ལམ་ཀ་འདི་ལྟ་བུ་གི་ནང་ལོགས་ནས་ཨ་ནི་ཅིག་རྒྱ་ནག་ལ་ཁ་གཏད་བཅག་པ་ཡིན་ན་འདི་ཁ་གཏད་རྩ་བ་ཉིད་ནས་མི་ཆོག་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་དེ་རང་བཞིན་གྱི་ཨ་ནི་ཅིག་ལམ་ཀ་ནོར་བ་ཅིག་རེད། དེ་ལམ་ཀ་ནོར་འཁྱོག་དེ་ངེས་པར་དུ་ཡོ་བསྲང་བྱེད་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་མ་གཏོགས་པའི་གི་ནོར་གི་ནོར་གི་ལ་སོང་བ་ཡིན་ན་མཐའ་མ་དེ་ལས་རང་རང་སོ་སོ་ལ་ཕམ་ཁ་མ་གཏོགས་གཞན་པ་གང་ཡང་མེད་ཚུལ་གང་ལྟར་དེ་འདྲ་གི་ཨ་ནི་ཉེན་བརྡ་ཆེན་པོ་གཏོང་ཡོད་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་དེ་དང་མཉམ་དུ་བཞི་པ་དེ་ག་རེ་རེད་ཟེར་ཙམ་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་ད་ཅིག་མི་མཐུན་པ་དང་ག་རེ་ཡོད་པ་ཡིན་ན་ཨ་ནི་དེ་ཚོ་མར་སྟངས་འཛིན་བྱེད་ཡག་དང་ཨ་ནི་སྙོམས་སྒྲིག་བྱེད་ཡག་གི་ཆེད་དུ་ངེས་པར་དུ་གྲོས་མོལ་བྱེད་དགོས་ཡག་ཅིག་རེད། ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཤད་རྒྱུ་གཅིག་དེ་ག་རེ་རེད་ཟེར་ཙམ་པ། ད་དེ་སྔོན་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་དང་དེ་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་མཉམ་དུ་ཁ་པར་ནང་ལ་སྐད་ཆ་བཤད་ནས་ཁོ་གཉིས་དམིགས་བསལ་གྱི་སྒོ་ཁྲལ་དང་འབྲེལ་བའི་གི་སྐད་ཆ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ཟེར། དེ་ཡིན་ཙམ་པ་ད་དེའི་གི་ཐོག་ལ་ངེས་པར་དུ་འགྲོ་དགོས་ཡ་ཅིག་རེད་མ་གཏོགས་པའི་གི་ཁ་ནས་འདི་བཤད་ཨ་ནི་དོན་དུ་གཞན་པ་ཅིག་བཤད་རྒྱུ་དེ་རྩ་བ་ཉིད་ནས་མི་འགྲིག་ཟེར་ནས་དེ་འདྲ་གི་སྐད་ཆ་བཤད་འདུག་དེ་ཡིན་ཙམ་པ་ད་སྐད་ཆ་འདི་ལ་བལྟ་བ་ཡིན་ན་དེ་སྔོན་ད་འགོ་དཔོན་གཉིས་སྐད་ཆ་བྱུང་བ་འདི་ནང་ལོགས་ནས་ཨ་མི་རི་ཀ་གི་ལག་བསྟར་མ་བྱས་པ་དེ་མགོ་སྐོར་བཟོ་སྟངས་འདྲ་ཞིག་གཏོང་ནས་ཨ་ནི་དེའི་གི་སྒོ་ཁྲལ་རྒྱག་དེ་ཧོ་ཐོ་ཁ་ལ་རྒྱབ་ཀྱི་སྡིགས་ར་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཀོད་ཡོད་པའི་གི་སྐྱོན་བརྗོད་ཆེན་པོ་ཞིག་བྱས་ནས་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་རིང་ཁ་རྩང་ཡིན་ན་དམིགས་བསལ་གྱི་ཚོང་འབྲེལ་དང་འབྲེལ་བའི་གི་ཐོག་ནས་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ད་ལྟ་ཨ་མི་རི་ཀ་གཉིས་ཀྱི་ཚོང་འབྲེལ་དེ་དང་འབྲེལ་བའི་གི་ཐོག་ནས་གླེང་སློང་ཆེན་པོ་ཅིག་ཆགས་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ཁོ་གཉིས་རྒྱལ་ཁབ་ཙམ་མ་ཡིན་པ་ཁོ་གཉིས་ཡག་པོ་ཅིག་མ་རེད་སོང་ནས་འཛམ་བུ་གླིང་སྤྱི་ཡོངས་ལ་ཚོང་དམིགས་བསལ་གྱི་དཔལ་འབྱོར་དང་འབྲེལ་བའི་ཐོག་ནས་ཧ་ཅང་གི་དོ་ཕོག་ཆེན་པོ་ཅིག་བཟོ་ངེས་པ་ཡིན་དུས། དེའི་གི་རྒྱུ་མཚན་ལ་བརྟེན་ནས་མི་མང་པོ་ཅིག་གིས་དེ་ལ་དམིགས་བསལ་གྱི་དོ་སྣང་བྱེད་དགོས་ཀྱི་གནས་ཚུལ་ཆགས་ཡིན་པའི་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཙམ་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཤོང་ད་གནས་གསར་པ་ཤེས་རྒྱུ་གི་རེད། དེ་འདྲ་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།